House music all night long. Rhythm full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! འདི་འདི་ཞིག་རྒྱག་ཨལ་ཐམ་འདི་སྐོར། འདི་པར་དེ། ཨོ་དེ་རྒྱབ་ཤ་ད་འདི་ཡག་པོ་ཞིག་ལོ། ཨོ་དེ། ཨོ་འདི་སོང་། མི་མང་པོ་ཞིག་འདུག་ར། ཨེ་ཚུར་ཤོག་ད་ཡ་ཁྱོད་ང་ཅི་ཞིག་གདོང་པ་སྟོན་དང་ང་ཅི་རེད། གདོང་པ་སྦས་ནས་འབྱོར་ཀུན་ཚ་ཞིག་དང་གདོང་པ་སྦས་ནས་ང་ཅི་རེད། ཨ་ལ་ས་ད་དེ་མི་འདི་ག་སུ་ད། ཡ་ཡ་ཨ་ནི་ངས་མཇལ་བཏང་བ་ཕ་མོན་གྷོ་ལ། ཨོ་ཁེ། ང་ད་ཕར་ཞུ་ཡ་རེད་ཤག་མི་ག་ཚོད་ནས་བསྡད་ཡ་ཤག་མི་མང་པོ་ཡོད་ན། ཟླ་བ་གཅིག་གཉིས་ག་ཚོད་ནས་བསྡད་ཡ་རེད་ཤག་མི་མ་ཚོགས་པ་དང་ང་ད་འདི་འདྲ་ཤག་ནི་ཁྱེད་རང་ཚོ་ཏན་ཏན་ཐོན་ན་ཡག་པོ་ཞིག་ཡོང་ས་རེད། འོ་དེ། ད་མི་ད་མང་པོ་ཞུས་འདུག་ར། ད་སྤྱིར་བཏང་འདི་རེད། ད་ངས་ལབ་ཡ་ལ་ར། ད་དེ་ཕོ་བ་དང་འདྲ་མ་འདྲ་ཕན་གི་འདུག་གསུངས་འདུག་འོ་དེ་འདྲ་འདྲ་བོ་རེད་ཤག་ཟེར། འོ་ད་དེ་ད་ཁོ་རང་གི་ད་སྨན་བཅོས་བྱེད་སྟངས་སྨན་གཏོང་བྱེད་སྟངས་ག་འདྲ་ཡིན་པ་འདི་ཞིག་གཟིགས་གནང་འདུག་བ། འོ་འདུག་གཟིགས་གནང་། འོ་དེ། ད་དེར་ཡི་གེ་བྲིས་འདུག་ཡི་གེ་དེ་ཟེར་ཀློག་གནང་འདུག་ར། ཁྱེད་རང་ཚོ་འདུག་ཟེར་ནས། ཡི་གེ་མ་ཤེས་མ་འདི་སུ་བྱས་ཡོད་མ་རེད་བ། འོ་འདུག་ཟེར་བ། རྐང་པ་ཕོ་བ་དང་ཨ་ནི་སྤྱིར་བཏང་གི་མཁལ་མ་དང་ད་མང་པོ་ཞིག་ལ་ཕན་གྱི་ཡོད་ས་རེད། འོ་འདུག་བྲིས་ཤག་དང་གང་ཅི་དེ་ཡི་གེ་དེ་ཡག་པོ་ཞིག་ཀློག་དང་ཡི་གེ་དེ་ན་ཚང་མ་བྲིས་ཤག་ཨ་ནི་ཁོ་རང་བྱེད་སྟངས་ཀྱི་ཅི་འགྲོ་སྟངས་བྱས་པ་དེ་རེད་ཤག་དེ་ཞིག་ལ་རྐང་པ་ནད་པ་དང་ད་མི་དེ་འདྲ་ཁོ་རང་ཡང་། འོ་དེ་ག་རིན་མེད་རེད་ཤག་རོ། འོ་དེ། ད་ཊོ་ཀན་འདྲ་བོ་སིས་ཊེམ་དེ་རེད་ཤག་ཊོ་ཀན་སིས་ཊེམ་འདྲ་བོ་རེད་ཤག་ར་བ་དེ་འོ་དེ་རེད་ཤག་འོ་ལགས་སོ། འདི་སྤྱིར་བཏང་འདི་རེད་འདུག་ཡ། གཟའ་ཟླ་བ་ལ་ཉོ། གཟའ་ཟླ་བ་ལ་སླེབས་ས་དགོས་ད། གཟའ་ཟླ་བ་སྔོན་ལ་སླེབས་ཡིན་ན་ར་བ། གཟའ་ཟླ་བ་ལ་ཊོ་ཀན་ཞོགས་ཀས་སྤྲད་ཀྱི་འདུག་འོ་དེ་གཟའ་ཉི་མ་དེ་སླེབས་ཚར་བ་བྱས་ར་བ། གཟའ་ཉི་མ་དེ་སླེབས་པ་བྱས། ཨ་ནི་དེ་ལས་ཁང་པ་དེ་ནས་སོ་སོ་སྤུན་ཀྱག་དེ་འདྲ་བསྡད་ས་ཡོད་ན་སྤུན་ཀྱག་ཚོ་བསྡད་ར། བསྡད་ས་མེད་པ་ཡིན་ན་དེ་རུམ་རེ་ལ་བསྡད་ནས་གང་ཟེར་ན་གཟའ་ཟླ་བ་ཉིན་མོ་དེ་ལ་ཨ་ནི་ཊོ་ཀན་སྤྲད་ཀྱི་འདུག་བ། འོ་དེ་གཟའ་ཟླ་བ་མ་སྤྲད་ཀྱི་མི་འདུག་བ། ཁོང་ཚོ་ཁ་མི་མཐུན་ནས་དེ་འགྲོ་དགོས་འདུག་བ། ཨ་ནི་ཕྱེད་ཀ་ནས་དེ་བྱུང་མ་རེད་ས། མི་མཐུན་ནས་དེ་བྱས་ནས་གཟའ་ཟླ་བ་ནས་ཊོ་ཀན་གསར་པ་ལེན་མཁན་འདུག་གཟའ་ཟླ་བ་ལ་ཊོ་ཀན་སྤྲད་ཀྱི་རེད་ཟེར་བ། ཨ་ནི་འདི་འདྲའི་ཐོག་ནས་ཨ་ནི་མ་ཁོ་རང་གི་ན་ཚ་ག་རེ་ཡིན་མེད་ད། ཕོ་བ་ནད་པ་ཡིན་ན་འདྲ། རུས་ཁོག་ནད་པ་ཡིན་ན་འདྲ། རྐང་པ་ནད་པ་ཡིན་ན་འདྲ། སྐེད་པ་ནད་པ་ཡིན་ན་འདྲ། སྣ་མིན་སྣ་ཚོགས་ད་མཁལ་མ་དང་མང་པོ་ཞིག་ལ་ཕན་གྱི་ཡོད་ས་རེད། འདི་ངས་ད་ལྟ་ངས་པར་རྒྱབ་བཏང་བཞག་ཡོད་ར་རྣམ་པ་ཚོ་ལ། འོ་འདུག་ཞུ་ཡིན། ལགས་སོ། ད་ག་རེད། ཨ་ནི་ད་ག་རེད། ད་གཟིགས་གནང་ཤག་དེ་ནད་པ་ཚང་མ་དེ་རེད། ནད་པ་དེ་རེད་བརྒྱ་དེ་ཚར་འདུག་འོ་དེ་འདྲ་འདྲ་བོ་རེད་ཤག་ཨ་ནི་ཊོ་ཀན་དེ་ལེན་ཡ་ལ་ཡིན་གཅིག་མིན་གཅིག་གཟའ་ཟླ་བ་སླེབས་དགོས་འདུག་ཁྱེད་རང་གཟའ་ཉི་མ་ལ་ཕ་ནས་ཐོན། དེ་མོན་གྷོ་ནས་ཐོན་རེད་བ། གཟའ་ཟླ་བ་དེ་སླེབས་རེད་བ། ཞོགས་ཀས་ཆུ་ཚོད་8པ་ནས་ཊོ་ཀན་འགོ་ཚུགས་ཀྱི་འདུག་དེ་ལས་གཟའ་ཟླ་བ་ཞོགས་ཀས། འདི་མ་གཏོགས་མི་འདུག་ད། ཧབ་ཏ་གཅིག་ལ་དུས་གཅིག་ཊོ་ཀན་སྤྲད་ཀྱི་འདུག་འདི་གཟའ་ཟླ་བ་སྤྲད་ཀྱི་འདུག་འོ་ད་ག་རེད་ཞུ་ཡིན། ལགས་སོ། ཨོ་འདུག་ད་ལྟ་དེ་ཕྱི་ལོགས་ལ་ཊོ་ཀན་ཅིག་འདུག་འདི་ཊོ་ཀན་ནི་ག་རེ་ཟེར་ན་སྤྱིར་བཏང་ད་དཀར་པོ་སྤྲད་དེ་འདིར་བཞག་ད་མི་ཕྱི་ལོགས་ལེན་དྲན་ག་ཚོད་ཡོད་མེད་འདི་རེད་འདུག་འདི་ཡང་ནང་ལོགས་འཁྱེར་བྱས་ནང་ལོགས་ནས་ཊོ་ཀན་གཞན་པ་ཞིག་འདུག་འདི་ཐོ་རྒྱག་གི་འདུག་ཐོ་རྒྱག་ནས་ནང་ལོགས་ཊོ་ཀན་འདི་དངོས་གནས་ཊོ་ཀན་འདི་ནང་ལོགས་འདི་རེད་བཞག་ཨོ་ཕྱི་ལོགས་འདི་ད་འདིར་བཞག་ཊོ་ཀན་ལེན་དགོས་མི་ག་ཚོད་ཡོད་མེད་ཊོ་ཀན་འདི་ལེན་ཁ་གྲངས་འགྲོ་གི་འདུག་ཨ་སི་ཊོ་ཀན་འདི་ནང་ལོགས་ལ་ཡང་སྤྲད་ཀྱི་འདུག་དངོས་གནས་ཀྱི་ཊོ་ཀན་འདི་ནང་ལོགས་ལ་སྤྲད་ཀྱི་འདུག་ལེ། སྤོས་དཀར་བཟོས་ཤིག་ཞུ་དུ་འགྲོ། ངས་ཐང་ཆེན་གཉིས་བཏང་སོང་། འོ་འདི་རེད། དངོས་གནས་འདི་ནང་ལོགས་སྤྲད་ཀྱི་འདུག་ཕྱི་ལོགས་ད་མི་ག་ཚོད་ཡོད་མེད་ཀྱི་འདི། བརྒྱ་ཆ་འདྲ་བོ་ཅིག་ག་ཚོད་ཡོད་མེད་འདི་གི་ཊོ་ཀན་ཤོག་གུ་འདྲ་བོ་ཞིག་སྤྲད་ཀྱི་འདུག་འོ་འདི་ནམ་བར་ཐོག་ནས་སྤྲད་ཀྱི་འདུག་ནང་ལོགས་ལ་ཕྱིན་ཊོ་ཀན་དངོས་གནས་འདི་ནང་ལོགས་སྤྲད་ཀྱི་འདུག་ཞེས། འོ་ད་ད་ག་རེད་ད།